བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་འདི་ནི་ཚེ་སྲོག་ཐེམ་སྐས་ཀྱི་རྒྱུན་འཁོར་ནང་ལོགས་ནས་རྒྱུན་འཁོར་ག་རེ་གི་རྒྱུན་འཁོར་སྒང་གཙོ་བོ་འགྲེལ་བཤད་བརྒྱབ་པ་ཡིན་ལབ་པ་ཡིན་ན། ཨ་ནི་ནའི་ཊོ་ཇེན་རྒྱུན་འཁོར་དང་ཨ་ནི་ནགས་ཚལ་གྱི་རྒྱུན་འཁོར་སྒང་ལ་གཙོ་བོ་གཞི་བཞག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ཚེ་སྲོག་ཐེམ་སྐས་ལབ་དེ་ང་ཚོ་དེ་སྔོན་བརྙན་ཐུང་ནང་ལོགས་ལ་འགྲེལ་བཤད་ཞུས་ཚར་བ་ཅིག་ཆགས་འདུག་བྱས་ཙང་ཚེ་སྲོག་ཐེམ་སྐས་ལབ་དུས་ང་ཚོ་ད་ལྟ་འདི་ལ་ཡོད་ར། ཚེ་སྲོག་གི་ཐེམ་སྐས་དེ་རྐྱེན་རྩ་གཅིག་ལ་གཞི་བཞག་པའི་ཐོག་ནས་སྐྱེ་དངོས་ཚན་རིག་གི་ཨ་ནི་བརྗོད་བྱ་མང་པོ་ཅིག་ཐེམ་པ་སོ་སོ་ལ་ཨ་ནི་མིང་བཏགས་པའི་ཐོག་ནས་ཨ་ནི་མིང་བཏགས་སྟངས་ཅིག་མིང་བཏགས་པའི་ཐོག་ནས་ཁོ་ཚོ་ཕན་ཚུན་བར་ག་རེ་ག་རེ་གྲུབ་ཡིན་མིན་དེ་ལ་གཞི་བཞག་ནས་འགྲོ་སྟངས་དེ་ལ་ང་ཚོ་ཚེ་སྲོག་གི་ཐེམ་སྐས་ཀྱི་འགྲོ་བཞིན་ལ་ཡོད་རེད་བ། དཔེ་ཆ་བཞག་ན་གོ་ལ་འགྲོ་བཞིན་མེད་ན། གོ་ལ་ཁོ་རང་ག་རེ་གིས་གྲུབ་ཤག་ལབ་ན། སྣོད་བཅུད་མ་ལག་དུ་མ་གཅིག་གིས་གྲུབ་པ་བྱས། སྣོད་བཅུད་མ་ལག་དུ་མ་དེའི་ནང་ལོགས་ལ་ཚོགས་སྡེ་དུ་མ་གཅིག་ཡོད་རྒྱུ་བྱས། ཚོགས་སྡེ་དུ་མ་དེའི་ནང་ལོགས་ལ་ཚོགས་སྡེ་དུ་མ་གཅིག་གིས་གྲུབ་པ་བྱས། ཚོགས་སྡེ་དུ་མ་དེ་ཨ་ནི་སྒེར་དུ་མ་དེ་འདྲ་གིས་གྲུབ་རྒྱུ་བྱས། སྒེར་དེ་ཁོ་རང་ཨ་ནི་མ་ལག་དུ་མ་ཡིས་གྲུབ་པ་བྱས། མ་ལག་ཁོ་རང་ཨ་ནི་དབང་པོ་དུ་མ་ཡིས་གྲུབ་རྒྱུ་བྱས། དབང་པོ་ཁོ་རང་ཕུང་གྲུབ་དུ་མ་ཡིས་གྲུབ་རྒྱུ་བྱས། ཕུང་གྲུབ་ཁོ་རང་ཕྲ་ཕུང་དུ་མ་ཡིས་གྲུབ་རྒྱུ་བྱས། ཕྲ་ཕུང་ཁོ་རང་འདུས་རྡུལ་དུ་མ་ཡིས་གྲུབ་རྒྱུ། དེ་འདྲའི་གི་ཤེས་བྱའི་གི་སྒྲོམ་གཞི་དེ་ལ་ང་ཚོ་གི་ཨ་ནི་ཚེ་སྲོག་ཐེམ་སྐས་ལབ་ཀྱི་ཡོད་རེད། བྱས་ཙང་ཚེ་སྲོག་ཐེམ་སྐས་ཀྱི་རིམ་པ་སོ་སོའི་ནང་ལོགས་ལ་རྒྱུན་འཁོར་ག་རེ་ག་རེ་ཡོང་གི་ཡོད་མེད་ལ་དེ་ག་ལ་ནི་འགྲོ་དགོས་དོན་གཙོ་བོ་དེ་ད་ལྟ་སྐྱེ་དངོས་ཚན་རིག་ནང་ལོགས་ལ་སློབ་ཚན་ད་མང་པོ་ཅིག་ད་བར་དུ་སྦྱངས་བསྡད་པ་ཅིག་ཆགས་ཡོད་འདུག་ད་འདིའི་ང་ཚོ་བརྗོད་གཞི་རྒྱུན་འཁོར་གྱི་འོག་ལ་ནི་ཤེས་བྱ་ད་ལྟ་མང་པོ་སྦྱངས་བཞག་རྒྱུ་དེ་ནི་སྡེབ་སྦྱོར་ག་འདྲ་བྱེད་ཀྱི་ཡོད་མེད་ཅིག་བསྐྱར་གསོ་དང་ནི་བསྐྱར་ལྡེབ་ཀྱི་ཐོག་ནས་ག་འདྲ་ཡོང་གི་ཡོད་མེད་ཅིག་འདི་སྒང་ལ་འགྲོ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་ད་རིང་ང་ཚོ་བརྙན་ཐུང་ནང་ལོགས་ལ་ས་ཁམས་སྐྱེ་དངོས་རྫས་སྦྱོར་གྱི་རྒྱུན་འཁོར་འདིའི་ནང་ལོགས་ནས་ས་ཁམས་ལབ་དུས་ད་ས་དང་ཁམས་རླུང་ཁམས་སའི་ཁམས་དང་རླུང་གི་ཁམས་ནང་ཡོད་ཀྱི་རྫས་ད་སྐྱེ་དངོས་ཀྱི་རྫས་སྦྱོར་དེ་ཚོ་རྒྱུན་འཁོར་ག་འདྲ་བྱས་ཡོང་གི་ཡོད་མེད་འདི་སྒང་ལ་འགྲེལ་བཤད་བརྒྱབ་པའི་མཚམས་དེ་ལ་ང་ཚོ་གིས་ནི་སྐྱེ་དངོས་རྫས་སྦྱོར་ག་རེ་རྩ་རྫས་ཀར་བོན་དང་རྩ་རྫས་ནའི་ཊོ་ཇེན་ལ་གཞི་བཞག་པའི་ཐོག་ནས་ནི་དེ་གཉིས་སོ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 ་གི་རྒྱུན་འཁོར་ག་རེ་ཡོང་གི་ཡོད་མེད་ཅིག་སྒང་ལ་འགྲོ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་གི་ནའི་ཊོ་ཇེན་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་རྩ་རྫས་བདུན་པ་དེ་ཆགས་བསྡད་ཡོད་རེད། ཀར་བོན་ལབ་ཡ་དེ་རྩ་རྫས་ཨང་དྲུག་པ་དེ་ཆགས་བསྡད་འདུག་བྱས་ཙང་ཨ་ནི་ནའི་ཊོ་ཇེན་དང་ཀར་བོན་ཁོ་རང་གཉིས་ཀ་ལོ་ཨ་ནི་འདུས་རྡུལ་རིགས་དེ་ཆགས་ཡོད་རེད། ད་དེ་ཨ་ནི་ནའི་ཊོ་ཇེན་དང་ཀར་བོན་ཁོ་རང་རྩ་རྫས་དེ་རང་གཉིས་ཀྱི་རྒྱུན་འཁོར་དེ་ལ་ཨ་ནི་ང་ཚོ་གི་ནའི་ཊོ་ཇེན་གྱི་རྒྱུན་འཁོར་དང་ཨ་ནི་ཀར་བོན་གྱི་རྒྱུན་འཁོར་བྱས། དེ་རང་གཉིས་ཀ་ལོ་ག་རེ་ཁོངས་སུ་གཏོགས་ཡོད་ན་ས་ཁམས་སྐྱེ་དངོས་རྫས་སྦྱོར་གྱི་རྒྱུན་འཁོར་གྱི་ཁོངས་སུ་གཏོགས་པ་ཅིག་ཆགས་ཡོད་འདུག་ས་ཁམས་སྐྱེ་དངོས་རྫས་སྦྱོར་ལ་ཨིན་སྐད་དུ་Biogeochemical Cycle ལབ་ཀྱི་རེད། ཨ་ནི་ང་ཚོའི་རྒན་རྣམ་པ་ཚོ་གིས་ཤེས་རྟོགས་ཡོད་པ་ནང་བཞིན་སྤྱིར་བཏང་ང་ཚོ་རྒྱུན་འཁོར་ལ་ད་ང་ཚོ་ནང་ཆོས་ཐོག་ནས་ཨ་ནི་སྲིད་པ་འཁོར་ལོ་འདྲ་མཚོན་པ་ཡིན་ན་ཁོ་རང་འགྲེལ་བཤད་ད་ཡང་འགྲེལ་བཤད་ག་ལབ་རེད། བསྡུས་པ་དང་རྒྱས་པ་དང་མང་པོ་ཅིག་འགྲེལ་བཤད་རྒྱག་ཡ་ཡོད་རེད། གཙོ་བོ་འདི་ད་འདི་རྒྱུན་འཁོར་ཅིག་ཆགས་བསྡད་ཡོད་ར། ཉོན་མོངས་དུག་གསུམ་དབང་གིས་རྒྱུན་འཁོར་ག་འདྲས་བྱུང་གི་ཡོད་མེད་ཅིག་འགྲེལ་བཤད་རྒྱག་པ་ནང་བཞིན། ད་ག་ནང་བཞིན་ད་ལྟ་ང་ཚོ་སྐྱེ་དངོས་ཚན་རིག་ནང་ལོགས་ལ་རྒྱུན་འཁོར་འདི་འགྲེལ་བཤད་རྒྱབ་དུས་ནི་གཙོ་བོ་གཞི་བཞག་ས་འདི་ང་ཚོའི་གི་ཚེ་སྲོག་ཐེམ་སྐས་ཀྱི་རིམ་པ་སོ་སོའི་ནང་ལོགས་ལ་གཞི་བཞག་པའི་ཐོག་ནས་རིམ་པ་སོ་སོའི་སྟེང་ལ་ནི་རྒྱུན་འཁོར་ག་རེ་ཡོད་མེད་ཅིག་སྒང་ལ་འགྲེལ་བཤད་རྒྱབ་པ་ཅིག་ཡིན། འདི་ནང་ལོགས་ལ་ད་རྒྱུན་འཁོར་འདི་ཚོ་སྔོན་མ་ང་ཚོའི་གི་སྐྱེ་དངོས་ཚན་རིག་ལོ་རིམ་གཉིས་པ་དང་གསུམ་པ་དང་བཞི་པའི་ནང་ལོགས་ལ་སྦྱངས་ཚར་བ་ཅིག་ཆགས་འདུག་ཡིན་ནའི་ད་དེ་ལ་ང་ཚོས་ཀྱི་ཡང་བསྐྱར་ཨ་ནི་ཤེས་བྱ་དེ་ཚོ་ནི་སྡེབ་སྦྱོར་བྱེད་པའི་མཚམས་དེ་ལ་ཡང་བསྐྱར་ཅིག་ནི་ཞུ་ཡི་ཡིན། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་འདུས་རྡུལ་རིམ་པ་ལབ་དུས་ཙམ་ལ་འདུས་རྡུལ་རིམ་པ་ལབ་དུས་ཚེ་སྲོག་ཐེམ་སྐས་ཀྱི་རིམ་པ་མཐའ་མ་དེ་ཆགས་བསྡད་ཡོད་རེད། ཚེ་སྲོག་ཐེམ་སྐས་ཀྱི་རིམ་པ་ད་མཐའ་མ་དེ་ཆགས་བསྡད་ཡོད་ར། ཨ་ནི་ཚེ་སྲོག་ཐེམ་སྐས་ཀྱི་རིམ་པ་མཐའ་མ་ལབ་དུས་ཙམ་ལ་ཕྲ་ཕུང་ད་འདི་འདྲའི་ཚེ་སྲོག་ཐེམ་སྐས་ཀྱི་རིམ་པ་མཐའ་མ་དེ་འདུས་རྡུལ་ཡིན་དུས་སྐྱེ་དངོས་འདུས་རྡུལ་དཔེ་ཆ་བཞག་པ་ཡིན་ན་ATPདང་ཨ་ནི་དུག་རླངས་ཉིས་འགྱུར་འདྲ་དང་ཨ་ནི་ནའི་ཊོ་ཇེན་སའི་ཀི་ལིན་B ལབ་དུས་དང་CDKK1ལབ་དུས་ཚོ་གཉིས་ཀ་ལོ་སྤྲི་རྫས་ཆགས་བསྡད་ཡོད་རེད། དེའི་དུག་རླངས་ཉིས་འགྱུར་བྱས། ནགས་ཚལ་བྱས། ཆུ་བྱས། ATPདེ་ཚང་མ་ལོ་ང་ཚོ་སྐྱེ་དངོས་རྫས་སྦྱོར་ཆགས་བསྡད་ཡོད་ར། འདིའི་རིགས་སུ་གྱུར་བ་དེ་ཚོ་ག་བ་ན་ཡོད་རེད་ལབ་པ་ཡིན་ན་ནི་ང་ཚོ་གི་ཕྲ་ཕུང་ན་ཡོད་པ་ཅིག་ཆགས་འདུག་བྱས་ཙང་ད་རིང་ང་ཚོ་བཤད་དེ་ནི་གཙོ་བོ་དེ་ནའི་ཊོ་ཇེན་དང་ཨ་ནི་ཀར་བོན། ནའི་ཊོ་ཇེན་དང་ཀར་བོན་གྱི་ཨ་ནི་རྒྱུན་འཁོར་སྒང་བཤད་ཡ་ཡིན་དུས་དེ་རང་གཉིས་ཀ་ལོ་ཨ་ནི་ང་ཚོའི་ས་ཁམས་སྐྱེ་དངོས་རྫས་སྦྱོར་གྱི་ཁོངས་སུ་གཏོགས་པ་ཅིག་ཆགས་འདུག་ར། དེའི་ནང་ལོགས་ནས་ད་རིང་ང་ཚོ་འགྲོ་ཡ་དེ་ནི་ནའི་ཊོ་ཇེན་གྱི་རྒྱུན་འཁོར་སྒང་འགྲོ་ཡ་ཡིན། སྤྱིར་བཏང་ང་ཚོའི་རླུང་ཁམས་ནང་ལོགས་ལ་རླུང་ཁམས་ཀྱི་རླུང་རྫས་བརྒྱ་ཆ་ཨ་ནི་78ལྷག་ཞིག་ནི་ནའི་ཊོ་ཇེན་གྱིས་གྲུབ་པ་ཅིག་བྱས་འདུག་བྱས་ཙང་ནའི་ཊོ་ཇེན་ལ་ང་ཚོའི་ཐ་སྙད་གཞན་པ་ཅིག་དེ་ནའི་ཊོ་ཇེན་གྱི་རླུང་རྫས་དེ་ལ་ཐ་སྙད་གཞན་པ་ཅིག་དེ་ང་ཚོ་ཟེ་རླུང་ལབ་ནས་འབོད་སྲོལ་བྱས་ཡང་འདུག་ར། བྱས་ཙང་ གོ་ལའི་གི་ཟེ་རླུང་འདི་སྤྱིར་བཏང་བསྒྱུར་བཀོད་བྱེད་པའི་མཚམས་དེ་ལ་བསྒྱུར་བཀོད་བྱེད་སྟངས་གཙོ་བོ་གཅིག་ག་རེ་ཞིག་ལབ་ན། གོ་ལའི་གི་རླུང་ཁམས་ནང་ཡོད་རྒྱུ་གི་ཟེ་རླུང་འདི་རྩི་ཤིང་གི་ལྗང་རྫས་ཀྱི་སྤྲི་རྫས་བཟོ་བའི་སྐབས་སུ་ཨ་ནི་བེད་སྤྱོད་བྱེད་རུང་བའི་གི་ཟེ་ཚིའི་རླངས་ལྟ་བུའི་ཨ་ནི་འདུས་རྫས་ཀྱི་བརྗེ་སྒྱུར་བྱེད་པ་ལ་གོ་གི་ཡོད་རེད་ཟེར་ནས་འདུག་བ། བྱས་ཙང་ད་འདི་ག་རེ་ལབ་དགོས་ལབ་ན། ད་ང་ཚོའི་གི་རླུང་ཁམས་ནང་ཡོད་རྒྱུ་གི་ཟེ་རླུང་འདི་ནི། ད་ཟེ་རླུང་འདི་ནི་ངོ་བོ་འགྱུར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 ་བྱས་ནས་ནི་མཐའ་མ་དེ་ང་ཚོ་རྩི་ཤིང་གི་ནི་ནང་ལོགས་ཡོད་རྒྱུ་གི་ནི་ད་ལྟ་ང་ཚོ་སྤྲི་རྫས་ཀྱི་ངོ་བོ་ནང་ལོགས་ལ་གྲུབ་པ། སྤྲི་རྫས་གྲུབ་པའི་གི་ནི་རྫས་ཅིག་ནང་ལོགས་ལ་འཁྱེར་འགྲོ་ཡོད་རེད། ད་དེ་བེད་སྤྱོད་བཏང་འགྲོ་རེད། ད་དེ་འདྲའི་གི་རྒྱུན་འཁོར་དེ་ལ་ང་ཚོས་ག་ལབ་ཡོད་རེད། ཨ་ནི་ཟེ་རླུང་བསྒྱུར་བཀོད་ལབ་ཡོད་རེད། ཨིན་སྐད་དུ་ནི་ནའི་ཊོ་ཇེན་ཕིག་སེ་ཤན་ལབ་ཡོད་རེད་བ། ད་དེ་ང་ཚོ་ག་འདྲ་བྱས་ནས་ཡོང་གི་འདུག་ལབ་པ་ཡིན་ན། སྤྱིར་བཏང་ཨ་ནི་གོ་ལའི་གི་རླུང་ཁམས་ནང་ཡོད་རྒྱུ་གི་ཟེ་རླུང་འདི་ཨ་ནི་བསྒྱུར་བཀོད་བྱས་པའི་མཚམས་དེ་ལ་ཨ་ནི་བསྒྱུར་བཀོད་བྱེད་སྟངས་དེ་ང་ཚོ་ཨ་ནི་ད་ལྟ་དེ་ལ་ཁ་དོག་ག་རེ་རེད། ཨོ་རེན་ཇི་ཅིག་དང་ཨ་ནི་སྔོན་པོ་ཅིག་ཡོང་གི་འདུག་ཨ། ཨོ་རེན་ཇི་ལབ་ན་ད་ལྟ་ཚ་ལུ་མའི་ཁ་དོག་དེ་དང་སྔོན་པོ་ཅིག་ཡོང་གི་འདུག་དེ་རང་གཉིས་ཀྱི་དོན་དག་གཙོ་བོ་ག་རེ་སྟོན་གྱི་ཡོད་ལབ་ན། གཅིག་དེ་སྔོན་པོ་དེ་ག་ལབ་རེད། ད་ལྟ་ང་ཚོ་ནའི་ཊོ་ཇེན་དེ་ནི་ངོ་བོ་ད་རླུང་ཁམས་ཀྱི་ནང་ལོགས་ཡོད་རྒྱུ་གི་ཟེ་རླུང་གི་ངོ་བོ་ལ་འགྱུར་འགྲོ་བའི་གི་མཚམས་དེ་སྟོན་གྱི་ཡོད་ར། ད་འདི་ནི་ད་ལྟ་ཚ་ལུ་མའི་ཁ་དོག་དེ་ག་རེ་སྟོན་གྱི་ཡོད་ལབ་ན། ནའི་ཊོ་ཇེན་གྱི་ངོ་བོ་དེ་རྫས་དེ་རྫས་སྦྱོར་བྱས་པའི་མཚམས་དེ་དེ་ནི་རྫས་གཞན་པའི་གི་ངོ་བོ་ནང་འགྱུར་བའི་མཚམས་དེ་ལ་དེ་བེད་སྤྱོད་བྱས་པ་དེ་སྟོན་གྱི་ཡོད་ར། ད་ནའི་ཊོ་ཇེན་ད་ལྟ་རླུང་ཁམས་ནང་ཡོད་རྒྱུ་གི་རླུང་རྫས་དེ་བེད་སྤྱོད་བཏང་ནས་རྫས་གཞན་པའི་ནང་ལོགས་ལ་མར་འཐེན་པ་འགྲོ་བ། འཐེན་པ་བྱས་པ་དེ་ལ་ནི་སྟོན་གྱི་ཡོད་ར། ད་འདི་དཔེ་ཆ་བཞག་པ་ན་ད་ལྟ་དེ་ལས་ནི་ནམ་མཁའི་གི་ད་ལྟ་ང་ཚོ་ནམ་མཁའ་ནང་ཡོད་རྒྱུ་གི་ཟེ་རླུང་འདི་ནི་གློག་བརྒྱབ་ཡོང་དུས་ཙམ་ལ་ཨ་ནི་ཁོའི་གི་གློག་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ནི་ཟེ་རླུང་གི་རྫས་ཀྱི་རང་བཞིན་འདི་འགྱུར་ནས་ག་རེ་གི་འདི་སུས་འཁྱེར་འགྲོ་གི་ཡོད་ལབ་ན། ཟེ་རླུང་འདི་རྫས་ཀྱི་རང་བཞིན་འཁྱེར་རྒྱུ་འདི་ད་ལྟ་ང་ཚོ་གི་འབུ་ཕྲ་དེ་ཚོས་ཀྱི་ནི་ནའི་ཊོ་ཇེན་གྱི་བསྒྱུར་བཀོད་གཏོང་ད། འབུ་ཕྲ་རིགས་ཁ་ཤས་ཅིག་ས་ནང་ཡོད་རྒྱུ་གི་འབུ་ཕྲ་རིགས་ཁ་ཤས་ཅིག་གིས་ནི་དེའི་གི་ཟེ་རླུང་དེ་ནམ་མཁའ་ནང་ཡོད་རྒྱུ་ད་ང་ཚོ་མཁའ་རླུང་ནང་ཡོད་རྒྱུ་གི་ཟེ་རླུང་དེ་མར་འཐེན་ནི་དེ་བསྒྱུར་བཀོད་བཏང་ནི་ཨ་ནི་ག་རེ་གི་ངོ་བོ་ལ་བཟོས་འགྲོ་ལབ་ན། རྫས་ནའི་ཊྲེཊ་དང་ནའི་ཊྲའིཊ་དང་ཨེ་མོ་ནི་ཡ་ལ་དེ་འདྲས་ཀྱི་ངོ་བོ་ནང་ལོགས་ལ་བཟོས་འགྲོ་འདུག་ར། དེ་རྫས་དེ་སྔོན་ནི་དེ་ལ་ཡོད་རྒྱུ་དེ་N2ལབ་ནི་དེ་རྫས་དེ་ཆགས་ཡོད་འདུག་དེ་ནི་བསྒྱུར་བཀོད་བྱེད་ཐུབ་མཁན་གྱི་འབུ་ཕྲ་དེ་ཚོ་བེད་སྤྱོད་བཏང་བ་སོང་ཙང་། ནམ་མཁའ་ནང་ཡོད་རྒྱུ་གི་ཟེ་རླུང་འདི་མར་འཐེན་ནས་རྫས་ངོ་བོ་གཞན་པའི་ནང་བསྒྱུར་རེད་ར། དེ་བསྒྱུར་རྒྱུ་དེ་ཨ་ནི་སུས་ཀྱིས་ཡང་ག་བྱེད་འདུག་ལབ་ན། དེའི་རིགས་སུ་གྱུར་པའི་གི་ད་རྫས་ནའི་ཊྲའིཊ་ནའི་ཊྲེཊ་ཨ་ནི་ཨེ་མོ་ནི་ཡ་དེ་ཚོ་ཨ་ནི་ཡང་རླུང་རྫས་ནའི་ཊྲོ་ཇེན་ལ་བསྒྱུར་མཁན་གྱི་ཨ་ནི་སྲིན་འབུ་དེ་ཚོས་ཀྱིས་ག་བྱེད་ལབ་ན། ད་དེའི་རང་འཇགས་ཕར་ཨ་ནི་རླུང་ཁམས་ཀྱི་ཨ་ནི་རྫས་N2གི་ངོ་བོ་ལ་ཕར་བསྒྱུར་བཅུག་མཁན་ཡང་འབུ་ཕྲ་དེ་འདྲ་ཡོང་གི་འདུག་ཁོ་ཚོ་གིས་དེའི་རང་འཇགས་མཁའ་རླུང་ནང་རང་འཇགས་ཕར་བསྒྱུར་བཅུག་གི་འདུག་ར། དེ་འདྲ་བྱས་ནས་ཨ་ནི་དེ་ལ་རྒྱུན་འཁོར་གཅིག་ཡོང་གི་འདུག་དེ་ཙམ་དུ་མ་ཟད་ཨ་ནི་གཞན་པ་ང་ཚོ་ག་རེ་ཞིག་ལབ་པ་ཡིན་ན། འདི་བེད་སྤྱོད་བཏང་བཞག་རྒྱུ་གི་ནའི་ཊྲའིཊ་དེ་ཚོ་ཚང་མ་ལོ། སྐབས་རེ་ང་ཚོས་ཀྱི་ག་ལབ་དགོས་རེད། རྩི་ཤིང་དེ་ཚོ་གི་ནི་མར་འཐེན་པ། རྩི་ཤིང་དེ་ཚོ་མར་འཐེན་ནི་ར་ནི་འདི་གི་ག་རེ་བཟོས་ན་སྤྲི་རྫས་བཟོས་འདུག་སྤྲི་རྫས་བཟོ་རྒྱུ་འདི་ང་ཚོས་ཀྱི་སེམས་ཅན་ད་ལྟ་རྩྭ་ཟན་སེམས་ཅན་དེ་ཚོ་ཟ་བའི་རྒྱུ་མཚན་ལ་བརྟེན་ནས་རྩྭ་ཟན་སེམས་ཅན་གྱི་གཟུགས་པོའི་ནང་ལོགས་ལ་སྤྲི་རྫས་དེ་ཚོ་རག་ཐུབ་འདུག་ར། བྱས་ཙང་ཨ་ནི་སའི་ནང་ཡོད་རྒྱུ་གི་ད་ལྟ་ཨ་ནི་ནའི་ཊྲའིཊ་དེ་ཚོ་མང་པོ་ཅིག་ང་ཚོས་ཀྱི་རྩི་ཤིང་ནང་ལོགས་ལ་སྤྲི་རྫས་བཟོ་ཡ་བེད་སྤྱོད་བཏང་དུས་དེའི་སྤྲི་རྫས་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་ལོངས་སུ་སྤྱད་ཀྱི་སྤྲི་རྫས་དེ་ཚོ་ཆགས་འགྲོ་འདུག་དེ་འདྲ་སོང་ཙང་དེ་གི་ནའི་ཊྲོ་ཇེན་དེ་ང་ཚོའི་སེམས་ཅན་གྱི་གཟུགས་པོའི་ནང་སླེབས་འགྲོ་གི་ཡོད་རེད་བ། ད་ཟེ་རླུང་དེ། ད་ཟེ་རླུང་རྫས་ངོ་བོ་འགྱུར་རྒྱུ་དེ་ཨ་ནི་སེམས་ཅན་དེ་ནང་ཡོད་རྒྱུ་གི་སྤྲི་རྫས་དེ་ཡིན་དུས་ཙམ་ལ་སེམས་ཅན་དེ་ཤི་བའི་མཚམས་དེ་ལ་རང་འཇགས་དེ་གི་ནའི་ཊྲོ་ཇེན་གྱི་རྫས་དེ་ངོ་བསྒྱུར་བྱས་ནས་ཡང་ཨེ་མོ་ནི་ཡ་དང་དེ་ཚོ་ནང་འགྱུར་འགྲོ་འདུག་ར། དེ་ཡང་རང་འཇགས་འབུ་ཕྲ་དེ་ཚོ་གི་མཁའ་རླུང་ནང་ལོགས་ལ་ཟེ་རླུང་ངོ་བོ་ལ་འགྱུར་འགྲོ་འདུག་ད་དེ་ང་ཚོ་སའི་སྟེང་ལ་ཨ་ནི་ནའི་ཊྲོ་ཇེན་གྱི་རྒྱུན་འཁོར་ག་འདྲ་ཡོང་གི་ཡོད་མེད་ཅིག་སྟོན་གྱི་འདུག་ར། ད་དེ་ལ་ག་རེ་ཟེར་ན་ཆུའི་ནང་ལོགས་ལ་ནའི་ཊྲོ་ཇེན་གྱི་རྒྱུན་འཁོར་དེ་རྒྱ་མཚོ་དང་ལ་སོགས་པ་དེ་ཚོའི་ནང་ལོགས་ལ་ནའི་ཊྲོ་ཇེན་གྱི་རྒྱུན་འཁོར་དེ་ག་འདྲ་རེད་ཤག་ལབ་པ་ཡིན་ན། ཨ་ནི་ནམ་མཁའ་ནང་ཡོད་རྒྱུ་ཟེ་རླུང་དེ་ནི་ད་ལྟ་ང་ཚོ་ནི་ཟེ་རླུང་བསྒྱུར་བཀོད་བྱེད་ཐུབ་མཁན་གྱི་ནི་ཆུ་བལ་རིགས་དེ་ཚོས་ཀྱི་ནི་ནའི་ཊྲོ་ཇེན་N2དེ་ག་རེ་ངོ་བོ་ལ་འགྱུར་འགྲོ་ལབ་ན། སྤྲི་རྫས་ངོ་བོ་ལ་ཕར་ཨེ་མོ་ནི་ཡ་དང་དེ་འདྲས་དང་ནའི་ཊྲའིཊ་དང་ནའི་ཊྲེཊ་ཀྱི་ངོ་བོ་ལ་ཕར་གྱུར་ནས་དེ་ཚོ་སུས་ཀྱིས་ལོངས་སུ་སྤྱད་ཐུབ་ལབ་ན། ད་ཆུ་བལ་དེ་ཚོ་སུས་ཟ་རེད། ཉ་ལ་སོགས་པ་དེ་ཚོ་གིས་ཟ་འགྲོ་ར། ཉ་ལ་སོགས་པ་དེ་ཚོ་གིས་ལོངས་སུ་སྤྱད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ལ་སྤྲི་རྫས་དེ་ཡོང་གི་འདུག་ར། ད་ཉ་དེ་ཚོ་ག་ཅིག་རེད། ཨ་ནི་ཤི་འགྲོ་དུས་ཙམ་ལ་རུས་ཁོག་དང་རུས་པ་དང་དེ་ཚོ་ངོ་ལ་ཕར་རུལ་འགྲོ་བའི་མཚམས་དེ་ལ་ཡང་རང་འཇགས་ཨེ་མོ་ནི་ཡ་ལ་རང་འཇགས་འགྱུར་འགྲོ་གི་འདུག་ར། དེ་ཡང་འབུ་ཕྲ་རིགས་དེ་ཚོ་གིས་ཡང་སྲིན་འབུ་རིགས་དེ་ཚོ་གིས་དེ་ན་ཡོད་རྒྱུ་གི་རྫས་དེ་ཟེ་རླུང་ངོ་ལ་ཕར་རང་འཇགས་ཡང་འགྱུར་བཅུག་གི་འདུག་དེ་འདྲ་བྱས་ནས་ཨ་ནི་ཆུའི་ནང་ལོགས་ལ་ཡང་ཟེ་རླུང་གི་རྒྱུན་འཁོར་དེ་རང་འཇགས་འདུག་བྱས་ནས་སྐོར་ར་བརྒྱབ་ནས་ཡོང་བསྡད་འདུག་ར། ད་དེ་ལ་ང་ཚོ་ག་རེ་སྟོན་ལབ་ན་ང་ཚོ་ཀློག་དེབ་ནང་ལོགས་ལ་ཨ་ནི་པར་དེ་འདུག་ར། ད་དེ་པར་དེ་ནང་ལོགས་ལ་ཨ་ནི་སྤྱིར་བཏང་ཟེ་རླུང་གི་བརྒྱ་ཆ་ག་ཚོད་ཅིག་དེ་N2ལ་དེ་ང་ཚོ་མཁའ་རླུང་ནང་ཡོད་རྒྱུ་གི་ཟེ་རླུང་དེ་ཆགས་བསྡད་ཡོད་རེད། ད་དེ་ཨ་ནི་བརྒྱ་ཆ་ག་ཚོད་ཅིག་ཨ་ནི་གཟུགས་ད་ང་ཚོ་རྩི་ཤིང་དང་སའི་ནང་ལོགས་ལ་ཨ་ནི་ནང་ཁུལ་དུ་ཨ་ནི་རྒྱུན་འཁོར་འགྲིམ་པའི་མཚམས་དེ་ལ་ཨ་ནི་བརྒྱ་ཆ་ག་ཚོད་ཅིག་འགྱུར་ཐུབ་ཀྱི་ཡོད་མེད། ད་འདི་ང་ཚོ་གི་ལྗིད་ཚད་ཡོད་ར། ད་ནའི་ཊོ་ཇན་གྱི་ལྗིད་ཚད་ཊོན་ནང་འགྲེལ་བཤད་བརྒྱབ་པའི་མཚམས་དེ་ལ་ཊོན་ནི་1200ཅིག་ནི་འདི་ནང་ལོགས་ལ་རྒྱུན་འཁོར་འདི་ནང་ལོགས་ལ་གཅིག་པོ་ཅིག་སྐོར་ར་བརྒྱབ་ཐུབ་ཡོད་མེད་བྱས། ད་འདི་ཚོ་དེ་འདྲས་ཅིག་སྟོན་བཞག་པ་ཅིག་བྱས་འདུག་ར། བྱས་ཙང་འདི་ནང་ལོགས་ལ་ག་རེ་འདུག་ནའི་ཊོ་ཇན་རླུང་གཟུགས་ཀྱི་རྒྱུན་འཁོར་ས་གཞིའི་ནང་དུ་གནས་པའི་འབུ་སྲིན་བསྒྱུར་བཀོད་བྱས་པའི་ནའི་ཊོ་ཇན་དེ་མིའི་འཚོ་བར་མེད་ཐབས་མེད་པ་ཞིག་ཡིན། དེས་ན། དེ་ནའི་ཊོ་ཇན་གྱི་རྒྱུན་འཁོར་དེ་མེད་ན་ང་ཚོའི་ཤེས་ཚད་ཀྱི་ཚེ་སྲོག་དེ་ཀུན་རྩ་སྟོང་དུ་འགྱུར་ངེས་ཡིན་ལབ་བྲིས་འདུག་དེ་ཡིན་པའི་རྒྱུ་མཚན་ག་ཅི་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོའི་གི་གཟུགས་པོའི་ནང་ཡོད་རྒྱུ་གི་རྫས་མང་པོ་ཅིག་ནའི་ཊོ་ཇན་དེ་ཚོ་ལ་བརྟེན་ནས་གྲུབ་པ་ཅིག་ཆགས་བསྡད་ཤག་དཔེ་ཆ་བཞག་པ་ཡིན་ན་ང་ཚོའི་རིགས་རྫས་ལ་སོགས་པ། སྤྲི་རྫས་ལ་སོགས་པ་དེ་ཚོ་ཚང་མའི་ནང་ལོགས་ལ་ནའི་ཊོ་ཇན་དེ་ཡོད་ར། ཡིན་ནའི་ནའི་ཊོ་ཇན་དེ་ཁོ་རང་རྩི་ཤིང་དང་ང་ཚོ་སེམས་ཅན་རིགས་སུ་གྱུར་བའི་གི་སྐྱེ་ལྡན་དེ་ཚོར་མང་པོ་ཅིག་གིས་མཁའ་རླུང་ནས་ཁ་ཐུག་མར་བེད་སྤྱོད་བཏང་ཐུབ་པ་ཅིག་ཡོང་གི་མི་འདུག་ད་འདི་ནི་ག་རེ་ཅིག་ལབ་ན། ད་ལྟ་ང་ཚོ་ནའི་ཊོ་ཇན་གྱི་འགྱུར་སྐྱེད་བྱེད་ཐུབ་མཁན་གྱི་འབུ་ཕྲ་དང་རྩི་ཤིང་ལ་སོགས་པ་དེ་ཚོ་གིས་ནི་མཁའ་རླུང་ནང་ཡོད་རྒྱུ་གི་ཟེ་རླུང་དེ་རྫས་དེ་བསྒྱུར་བཀོད་བྱེད་རྒྱུ་ཞིག་དང་འོ་དེ་ང་ཚོས་ཀྱི་ལོངས་སུ་སྤྱད་ཐུབ་པ་ཅིག་ཆགས་བསྡད་ཤག་བྱས་ཙང་གལ་སྲིད་ཁོ་ཚོས་ཀྱིས་ནི་བསྒྱུར་བཀོད་བྱེད་མ་ཐུབ་པ་ཡིན་ན་ང་ཚོའི་ནང་ལོགས་ལ་ནའི་ཊོ་ཇན་ཡོང་ཐབས་ཡོད་མ་རེད། བྱས་ཙང་དེ་ཡོང་ཐབས་མེད་དུས་དེ་འདྲས་བྱས་ནས་ནའི་ཊོ་ཇན་གྱི་རྒྱུན་འཁོར་དེ་སྐོར་ར་བརྒྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྩི་ཤིང་དང་ང་ཚོ་རྩི་ཤིང་བཏབ་པ་དང་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ག་ལོར་ད་ལྟ་ནའི་ཊོ་ཇན་བསྒྱུར་བཀོད་བྱེད་ཐུབ་མཁན་གྱི་འབུ་ཕྲ་དེ་ཚོ་དཔེ་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཤག་ད་དེ་རྒྱུན་འཁོར་མ་ཡོང་པ་ཡིན་ན་མི་དང་སེམས་ཅན་སྐྱེ་ལྡན་ཚང་མ་གི་བར་ལ་ཨ་ནི་ད་དེ་རྟེན་འབྲེལ་དེ་དཔེ་འཁྲུགས་ནས་ཨ་ནི་འཚོ་ཐབས་ལ་དཀའ་ངལ་འཕྲད་ཡ་དེ་འདྲས་ཅིག་ཡོང་གི་འདུག་བྱས་ཙང་ད་ད་ལྟའི་གནས་སྐབས་འདི་ལ་ང་ཚོས་ནའི་ཊོ་ཇན་གྱི་རྒྱུན་འཁོར་ནང་ལོགས་ཡོད་རྒྱུ་གི་བརྡ་ཆད་ཁ་ཤས་ཅིག་ཉན་པ་བྱས་པ་ཡིན་ན། ད་ནའི་ཊོ་ཇན་འདི་ནའི་ཊོ་ཇན་མཁའ་རླུང་ནང་ཡོད་རྒྱུ་གི་ཟེ་རླུང་འདི་ངོ་བོ་བསྒྱུར་ནས་ང་རང་ཚོ་བེད་སྤྱོད་བྱེད་ཡ་ཡོད་རྒྱུ་གི་རྫས་དེ་ལ་འགྱུར་བ་དེ་ལ་ག་ལབ་ཡོད་རེད་ལབ་ན། ཟེ་རླུང་བསྒྱུར་བཀོད་ལབ་ཡོད་ར། འདི་ལ་ང་ཚོ་ཨིན་སྐད་ཐོག་ནས་ནའི་ཊོ་ཇན་ཕིག་སེ་ཤན་ལབ་ཡོད་རེད། འདིའི་ཟེ་རླུང་བསྒྱུར་བཀོད་ལབ་དུས་མཁའ་རླུང་ནང་ཡོད་རྒྱུ་གི་བེད་སྤྱོད་བྱེད་ཐུབ་ཡ་མེད་རྒྱུ་གི་རྫས་འདི་རྩི་ཤིང་དང་ཨ་ནི་འབུ་ཕྲ་ལ་སོགས་པའི་གི་རྫས་ཀྱི་ངོ་བོ་བསྒྱུར་བ་ལ་བརྟེན་ནས་ང་ཚོས་བེད་སྤྱོད་བྱེད་ཡ་ཡོད་རྒྱུ་གི་རྫས་ཅིག་བཟོ་ཡ་ཞིག་དང་འདི་ལ་འདི་གི་རྒྱུན་འཁོར་དེ་ལ་འདི་གི་བརྒྱུད་རིམ་དེ་ལ་ཨ་ནི་ཟེ་རླུང་བསྒྱུར་བཀོད་ལབ་ཡི་འདུག་ར། དེ་ལ་ནའི་ཊོ་ཇན་ཕིག་སེ་ཤན་བྱེད། ད་དེ་ནས་ང་ཚོས་བེད་སྤྱོད་བྱས་བཞག་རྒྱུ་གི་རྫས་འདི་རང་འཇགས་ཨ་ནི་མཁའ་རླུང་ནང་ཡོད་རྒྱུ་གི་རྫས་ཀྱི་ངོ་བོ་དེ་ལ་བསྒྱུར་ཡོད་དེ་ལ་ཨ་ནི་ཡང་ཌི་ནའི་ཊི་ཕི་ཀེ་ཤན་ལབ་ཡི་འདུག་ར། ཌི་ནའི་ཊི་ཕི་ཀེ་ཤན་ལ་ངེད་ཀྱིས་ག་ལབ་ཡོད་རེད་ལབ་ན། ད་ལྟ་དེ་ལ་ཨ་ནི་ཟེ་རླུང་རང་འགྱུར་ལ་བྲིས་བཞག་ཡོད། ཟེ་རླུང་རང་འགྱུར་ལ་འདི་ཟེ་རླུང་རང་འཇགས་ཕར་ངོ་བོ་ལ་བསྒྱུར་བ་དེ་ལ་ཌི་ནའི་ཊི་ཕི་ཀེ་ཤན་ལབ་ཡོད་རེད། འདིའི་གནས་སྐབས་དེ་ལ་ང་ཚོ་ཨ་ནི་མཁའ་རླུང་ནང་ཡོད་རྒྱུ་གི་ཨ་ནི་ཟེ་རླུང་དེ་མར་རྫས་ཀྱི་ངོ་བོ་བསྒྱུར་བཀོད་བྱེད་པའི་མཚམས་དེ་ལ་རྫས་འདི་ང་ཚོས་ཀྱི་བེད་སྤྱོད་བཏང་བ་སོང་ཙང་ཨ་ནི་དེ་ལ་ང་ཚོས་ག་ལབ་ལབ་ན་ཨ་ནི་ཨིན་སྐད་ཐོག་ནས་ཨེ་སི་མི་ལེ་ཤན་ལབ་ར། ཡིན་ན་ཟེ་རླུང་གཅོད་པ་ལབ་ར། ཟེ་རླུང་གི་ངོ་བོ་རྫས་འགྱུར་ཐེབས་བྱ་རྒྱུ་དེ་བེད་སྤྱོད་བྱེད་པ་དེ་ལབ་ཡི་འདུག་འདི་བེད་སྤྱོད་བྱས་ཚར་བའི་རྗེས་ལ་ཨ་ནི་སེམས་ཅན་ལ་སོགས་པ་དེ་བེད་སྤྱོད་བྱེད་མཁན་གྱི་སྐྱེ་ལྡན་དེ་ཚོ་ཤི་འགྲོ་དུས་ཨ་ནི་དེ་ཨ་ནི་ཡང་ས་ནང་ལོགས་རུལ་འགྲོ་ཡ་དང་དེ་འདྲས་ཡོང་གི་འདུག་ཡང་ནའི་ཊོ་ཇན་དེ་རང་འཇགས་མཁའ་རླུང་ནང་འགྲོ་ཡ་དེ་ཡོང་གི་འདུག་དེ་གི་རྒྱུན་འཁོར་དེ་ལ་ང་ཚོ་གིས་ཨ་ནི་ཟད་འགྱུར་རིམ་པ་ལ་བྲིས་བཞག་ཡོད། ཟད་པ་ལབ་ན་རྫོགས་པ་ལབ་ཡོད་ར། འོ་འདི་བྱས། ད་དེ་ཚོ་རིམ་པ་དེ་ཚོ་བཞི་ལ་བརྟེན་ནས་ཨ་ནི་ཟེ་རླུང་གི་རྒྱུན་འཁོར་དེ་གི་སྐོར་ར་ཏག་ཏག་ཞིག་བརྒྱབ་ཐུབ་ཡ་དེ་ཡོང་གི་འདུག་ར། འདིའི་ནང་ལོགས་བརྡ་ཆད་དེ་གཙོ་བོ་དེ་ག་ལབ་ན་ད་ཟེ་རླུང་བསྒྱུར་བཀོད་ལབ་དུས་ནའི་ཊོ་ཇན་ཕིག་སེ་ཤན་བྱས། ད་འདི་ཟེ་རླུང་བསྒྱུར་བཀོད་བྱེད་ཐུབ་མཁན་དེ་ད་ལྟ་ང་ཚོ་རྩི་ཤིང་རིགས་ནང་ལོགས་ལ་ལེ་གུམ་ལབ་ཀྱི་ཨ་ནི་ད་ལྟ་ང་ཚོ་སྲན་མ་རིགས་དེ་ཚོ་ཆགས་ཡོད་འདུག་ར། སྲན་མ་དེ་ཚོའི་ནང་ལོགས་ལ་འབུ་ཕྲ་དེ་འདྲ་ཡོང་གི་འདུག་འབུ་ཕྲ་ད་ལྟ་བེག་ཊི་རི་ཡ་རིགས་དེ་ཚོ་ཕྲ་སྲིན་དེ་འདྲའི་རིགས་ཅིག་ཡོང་གི་འདུག་འདི་ཚོ་རིགས་ཀྱིས་ནི་ཟེ་རླུང་བསྒྱུར་བཀོད་བྱེད་ཐུབ་པའི་གི་ནུས་པ་ཡོད་པ་ཅིག་ཆགས་བསྡད་ཤག་བྱས་ཙང་འབུ་ཕྲ་དང་ཨ་ནི་ལེ་གུམ་ཁོ་རང་གཉིས་བར་ལ་ཨ་ནི་མཉམ་གནས་ཀྱི་ཨ་ནི་འཕེལ་འགྱུར་ཅིག་ཡོང་བསྡད་འདུག་ལེ་གུམ་གྱི་རྩི་ཤིང་ནང་ལོགས་ལ་འབུ་ཕྲ་དེ་གནས་འདུག་འདུག་ར། འབུ་ཕྲ་དེ་གིས་མཁའ་རླུང་ནང་ཡོད་རྒྱུ་གི་ནའི་ཊོ་ཇན་དེ་ཟེ་རླུང་བསྒྱུར་བཀོད་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལེ་གུམ་རྩི་ཤིང་དེ་ཨ་ནི་བས་ང་ཚོ་སྤྲི་རྫས་ཕྱུག་པོ་ཡོད་རྒྱུ་གི་རྩི་ཤིང་། སྤྲི་རྫས་མང་པོ་ཡོད་རྒྱུ་གི་རྩི་ཤིང་རིགས་ཅིག་ཆགས་བསྡད་ཤག་བྱས་ཙང་ང་ཚོ་སྲན་མ་རིགས་དེ་ཚོ་ཨ་ནི་སྟོབས་རྒྱས་ཡོང་གི་རེད་ལབ་ནས་ལབ་ཀྱི་ཡོད་ར་ནམ་རྒྱུན། འོ་འདི་གཅིག་བྱས། ཨ་ནི་ནའི་ཊོ་ཇན་གྱི་ནི་ནའི་ཊོ་ཇན་ཁོ་རང་རྫས་རླུང་ཁམས་ནང་ཡོད་པའི་གི་རྫས་ཀྱི་ངོ་བོ་དེ་ལ་ཨ་ནི་ང་ཚོས་ཀྱི་ཟེ་རླུང་ལབ་ཀྱི་འདུག་ད་ང་ཚོ་ཤེས་རྟོགས་བྱེད་དགོས་པ་གཅིག་ག་རེ་ཟེར་ན་སྐྱེ་དངོས་ཚན་རིག་གི་ལོ་རིམ་གཉིས་པའི་གི་ཟུང་འབྲེལ་འཕེལ་འགྱུར་གྱི་ཐོག་ནང་འཁོད་བཞག་རྒྱུ་གི་འབུ་ཕྲ་དང་ལེ་གུམ་རྩི་ཤིང་གཉིས་ཀྱི་བར་ལ་མཉམ་གནས་ཤིག་ཡོད་རྒྱུ་དེ་ང་ཚོ་གི་ལོ་རིམ་གཉིས་པའི་ནང་ལོགས་ལ་འདི་ག་ལ་ཤེས་ ཤེས་རྟོགས་མང་ཡོད་བྱུང་ན་ཨ་ནི་འདི་ནང་ཀློག་ན་འགྲིག་གི་འདུག།